སོང་བ། སྨན་པ་དང་སུམ་ཐང་གཉིས་ཀ་དཔེ་བཞག་ས་ཅི་ཙམ་གི་བདེ་པོ་ཡོད་མ་རེད། མ་རེད་མ་རེད། ག་རེ་ཟེར་ན་སྨན་པ་ཟེར་མཁན་དེ། གཞུང་ལུགས་ག་རེ་ཡིན་ན་དེ་ཟེར་གི་ཡོད། གཞུང་ལུགས་དང་ལག་ལེན་གཉིས་ཟེར་གི་ཡོད་རེད་ད་དེ། མ་རེད། སྨན་པ་ཡིན་ན་ཡོད་རེད་བ། གཞུང་ལུགས་ལ་བརྟེན་དགོས་རེད། གཙོ་བོ་ཉམས་མྱོང་དང་བརྟེན་དགོས་པ་རེད། ཉམས་མྱོང་ལ་བརྟེན་པའི་སྒོ་ནས་རྩ་ལྟ་སྟངས་དང་དེ་ཚོ་རིམ་པ་ཅན་ཉམས་མྱོང་གལ་ཆེན་པོ་ཞིག་པོ་རེད། སུམ་ཅུ་པ་ཡིན་དེ་རེད་མ་རེད། ད་ངས་ཆོག་ཟེར་ཡ། སུམ་རྟགས་ཡིན་ན། ཁོ་ན་ལག་ལེན་འཐབ་དགོས་ཀྱི་རེད་བ། ད་ངས་དེ་རེད་ལབ་ཡ་དེ། ད་ལག་ལེན་དགོས་ཀྱི་རེད། ད་ལག་ལེན་མེད་པ་ཅིག་གི་ཉམས་མྱོང་ཅིག་སུ་ཡིན་ན་ཡང་ཡོང་གི་མ་རེད་བ། རེད་དམ་མ་རེད། སུམ་རྟགས་ཡིན་ན་དེ་རེད་མ་རེད། སུམ་རྟགས་ཡིན་ན་དེ་ག་ནང་བཞིན་རེད། སུམ་རྟགས་ཁྱོད་རང་གིས་ད་ལྟ་ལབ་པ་ཡིན་པ། ང་རང་ལ་རོགས་པ་མང་པོ་ཡོད་ཟེར། སྤྱིར་བཏང་སུམ་རྟགས་དེ་ཚོ་མཁྱེན་གྱི་ད་འཇམ་པའི་དབང་པོ་དེ་ཚོ་བློ་ལ་ངག་སྦྱོར། ཁྱོད་རང་ལ་རོགས་པ་དེ་ཚོ་གིས་ཁོ་སུམ་རྟགས་ཡག་པོ་འབྲི་མ་ཐུབ་ཡག་དེ་སྐྱོན་དེ། ལག་ལེན་ཁོ་མ་རེད་མ་རེད། དེ་ཁོ་གཞུང་ལུགས་ཀྱི་རྐྱེན་པས་ལག་ལེན་དེ་མ་ཐུབ་པ་མ་རེད། ཁོ་གཞུང་ལུགས་ཀྱི་རྐྱེན་གྱིས་ལག་ལེན་དེ་མ་ཐུབ་པ་མ་རེད། གཞུང་ལུགས་དེ་ནང་དོན་མ་གོ་བའི་རྐྱེན་གྱིས་ཁོ་ལག་ལེན་དེ་མ་ཐུབ་པ་རེད། ནང་དོན་མི་གོ། ནང་དོན་ཕར་མི་གཞན་དག་ལ་བསླབ་ཐུབ་ཡ་དེ་འདྲ་ཡོད་རེད། དེ་འདྲ་གི་ཆུ་ཚད་ཡོད་རེད་ཟེར་ལབ་གི་ཡོད། ད་ངས་དང་པོ་དེ་ངའི་རོགས་པ་དེ་འདྲས་དངོས་གནས་ཡོད་རེད། དེ་ངས་སྐྱག་ཚུལ་ལབ་གི་མེད། དངོས་གནས་མེད། སྐྱག་ཚུལ་ལབ་དགོས་ཡ་ཟེར་གི་མི་འདུག་ཡིན་ན་ཡང་ལག་ལེན་ཐོག་ལ་བསྟར་ཡོང་པའི་ཁ་ཐུག་ལ་ཁོབ་བསྡད་ཡ་འདྲ་བོ་ཅིག་རེད། ད་ལག་པ་དེ་ཏོག་ཙམ་ད་ཁོ་ཏག་ཏག་རང་བསྡད་གི། ཁོ་གི་ཤེས་གི་ཨ་ཡོད། དེ་ཁ་སང་ལམ་སྐྱོད་དེ་ཁོ་ཨ་ཡིན་ན་བསམ་བསམ་འདྲ་བོ་ཅིག་དེ་འདྲས་ཡོང་གི་འདུག་དེ་ནི་ག་གེ་རེ་ཡོད་སྲིད་པ་རེད། མི་སྲིད་པ་གང་ཡང་མ་རེད། མ་རེད་ཟེར་གི་འདུག་དེ་འདྲའི་མི་རེ་རེ་ཙམ་མ་རེད། ཚང་མ་དེ་འདྲ་མ་རེད། ཚང་མ་དེ་འདྲའི་མ་རེད། ང་གཉིས་མདུན་ན་ཡོད་པའི་དགེ་ཁོང་ཡིན་ན། གཞུང་ལུགས་ཡང་མཁས་པ་རེད། ལག་ལེན་ཡང་མཁས་པ་རེད། གཉིས་ཆ་མཁས་པ་ཡོད་རེད། དེ་ཡོད་རེད། ཨ་ན་འདིའི་ནང་ན་མི་ཁ་ཤས་ཡང་གཞུང་ལུགས་ཡང་མི་ཤེས་གི་ལག་ལེན་ཡང་མི་ཤེས་གི་ཡོད་རྒྱུ་རེད། དེ་དངོས་གནས་ང་ཚོ་ཅིག་ཡག་པོ་ཤེས་ངེས་ཅིག་ན་དང་པོ་གོ་རིམ་ཅིག་ཡོད་རེད། གཞུང་ལུགས་དེ་ལ་བརྟེན། གཞུང་ལུགས་དེ་ལ་གཞི་བཅོལ་ནས་དེ་ནས་ནང་དོན་ལས་དེ་ནས་གོ་བ་ཡིག་ཐོག་ནས་མར་ཕབ་དགོས་ཀྱི་རེད་མ་གཏོགས། ཁོ་ཡིག་ཐོག་ལ་ཕབ་ཡག་གི་གཞི་བཅོལ་ས་རྩ་བ་ཁུངས་ལུང་ཡོད་མེད་དེ་རིག་གཞུང་ལ་ལྟ་དགོས་ཀྱི་རེད་བ། རིག་གཞུང་གི་ཅིག་ལག་ལེན་བསྟར་དགོས་དུས། ད་སུམ་རྟགས་ཅིག་ཡིན་ན་རྩ་བ་སྟེང་ལ་ག་རེ་བྱུང་འདུག་རྩ་བ་སུམ་ཅུ་པ་དང་རྟགས་འཇུག་དེ་སྟེང་ལ་ག་རེ་བྱུང་འདུག་དེ་ཕོག་ཐུག་དེ་དགོས་ཀྱི་རེད་མ་གཏོགས། ང་རང་ཆེ་ཤོས་གང་དྲན་གྱི་ལག་ལེན་ཡིན་ཟེར་གི་དེ་ཕ་ཡག་ཡོད་མ་རེད། དེ་ནོར་འཁྲུལ་འགྲོ་རེད། ནོར་ཆགས་འགྲོ། ད་སྐད་ཆ་གཅིག་འདྲི། ཁྱེད་རང་གི་ཡི་གེ་འབྲི་ཡོང་པའི་ཁ་ཐུག་ལ། དཔེར་ན་འབྲེལ་སྒྲ་བྱ་ཡོང་པའི་ཁ་ཐུག་ལ། ད་འདི་རྟེན་དང་བརྟེན་པའི་གི་འབྲེལ་སྒྲ་རེད་ཨ་ཟེར་ནས་གཞན་དག་བྱ་བྱ་ཅིག་དང་། ད་འདི་ཡན་ལག་དང་ཡན་ལག་འདྲེན་པའི་གི་འབྲེལ་སྒྲ་རེད་ཟེར་ནས་གཞན་ལག་ད་གཞན་དག་བྱ་དེ་ནས་ཀྱང་ཁྱད་པར་ཚེ་ས་འདུག་གས། འབྲེལ་སྒྲ་འབྲི་ཡོང་པའི་ཁ་ཐུག་ལ། འདུག་ང་ཚོ་ཡོད་མ་རེད། སྤྱིར་བཏང་བྱས་ན་ད་ང་ཡི་གེ་འབྲི་ཡོང་པའི་ཁ་ཐུག་ལ་ཁོ་རང་འབྲེལ་སྒྲ་དེ་འབྲེལ་སྒྲ་ངོ་ན་འགྲོ་གི་རེད་མ་གཏོགས། ད་དེ་རྟེན་དང་བརྟེན་པའི་གི་འབྲེལ་སྒྲ་རེད་ཨ་ཟེར་ནས་དམིགས་བསལ་གྱི་འབྲེལ་སྒྲ་ཞིག་གཞན་དག་བྱ་དེ་ཡ་ག་གེ་མེད་པ་སྤྱིར་བཏང་། ཡོད་རེད། ཁྱད་གཞི་ཁྱད་ཆོས་ལ་སོགས་པ་སྦྱར་དགོས་རེད། མ་རེད། ཡན་ལག་དང་ཡན་ལག་ཟེར་དུས་དེ་འདྲའི་བཏགས་དགོས་རེད། ཨ་ཡ། ལག་ལེན་བསྟར་ཡོང་པའི་ཁ་ཐུག་ལ་ད་ཁྱེད་རང་གི་རྩོམ་ཅིག་འབྲི། དཔེར་ན་ཁྱེད་རང་གི་དེབ་ཅིག་འབྲི་ཡོང་པའི་ཁ་ཐུག་ལ་ད་ཁྱེད་རང་དཔེར་ན་ཁྱེད་རང་གི་དཔྱད་བརྗོད་ཞིག་ད་དངོས་པོ་ཞིག་ལ་དཔྱད་བརྗོད་བྱེད་ཡོང་པའི་ཁ་རྩོམ་ཐུང་ཐུང་ཅིག་བྲིས་པ་ཡིན་ན། འདི་ནང་གི་དཔེར་བཤད་ཡིན་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི་ཨི་ཡོ་གཉིས་ཀ་ལ་སྦྱར་དགོས་རེད། རེད། ཁོ་ནང་དོན་དང་འབྲེལ་དགོས་རེད། ཨ་དེ། དེ་ནང་དོན་དང་འབྲེལ། འབྲེལ་བ་རེད། པ་བྱས་ན་ང་ཚོ་འབྲེལ་སྒྲ་ཅིག་ཡོད་ན་ཡ། ད་རང་གཞུང་ལུགས་ཀྱི་མཐའ་རྒྱ་ཆུང་ངུ་ཅིག་ན་འབྲེལ་བ་འདི་འབྲེལ་སྒྲ་ཡིན་པའི་ནང་ནས་ད་བདག་པོ་དང་ཡུལ་གྱི་འབྲེལ་བ་དེ་རེད། དེ་བྱུང་གི་འབྲེལ་བ། ཨ་ནི་རྟེན་དང་བརྟེན་པའི་འབྲེལ་བ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་དེ་འགྲེལ་བཤད་ཅིག་རྒྱག་ན་དེ་ནང་དོན་དེ་དང་འབྲེལ་བའི་སྒོ་ནས། རྒྱག་དེ་ས་མེད་པ་ང་ཚོ་ལག་ལེན་དངོས་སུ་བསྟར་ཡོང་ཚུལ་སུ་ལ་འགྲེལ་བཤད་རྒྱག་དེ་ག་ད་དེ་རྟེན་དང་བརྟེན་པའི་གི་འབྲེལ་སྒྲ་རེད། ད་དེ་འབྲེལ་སྒྲ་དེ་འདྲས་རྒྱག་དགོས་རེད་ཟེར་ཡ་ཞིག་མེད་པ། འབྲེལ་སྒྲ་དེ་ཁོ་རང་ཁོ་འབྲེལ་སྒྲ་འགྲོ་བསྡད་གི་ར། འབྲེལ་སྒྲ་ལྔ་དེ། གི་རི་མོ་དང་བཀྲ་ཤིས་ཀྱི་རྣ་ལུང་ཟེར་ཡ་ད་དེ་ཚོ་ལ་ལྟ་དགོས་རེད། མ་རེད། ད་དེ་ཨ་ནི་རྒྱུ་དང་བདག་པོ་ཡུལ་དང་ཡུལ་ཅན་དེ་འདྲའི་ཁྱད་པར་ཕྱེ་འདུག་གི་རེད་བ། ལབ་རྒྱུ་ད་དེ་འདྲས་ལབ་གི་རེད་ཟེར། ཨོ་ལབ། ད་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་སྒྲ་དེ་འདྲས་ལབ་གི་རེད་ཟེར། ལབ་ཡོང་ན་ཡང་ང་ཚོ་འབྲེལ་སྒྲ་འབྲི་ཡོང་པའི་ཁ་ཐུག་ལ་དཔེར་ན་ད་ང་ཚོ་གཞུང་ལུགས་ཤིག་ཡང་ན་དཔྱད་རྩོམ་ཞིག་འབྲི་ཡོང་པའི་ཁ་ཐུག་ལ། ད་ཅིག་འབྲེལ་སྒྲ་རྒྱག་དགོས་ས་འབྲེལ་སྒྲ་རྒྱག་ཡ་རེད་མ་གཏོགས་པའི་ད་དེ་རྟེན་དང་བརྟེན་པའི་གི་འབྲེལ་སྒྲ་རེད་འདུག་ག་ཡང་ན་དེ་ད་ག་རེ་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་སྒྲ་རེད་འདུག་ཟེར་ན་དབྱེ་བ་ཕྱེ་འདུག་ས་ས་ཁ་སྐད་ཅིག་མི་འདུག་ཨ་ཟེར་ངས། དཔེར་ན་ཅིག་མཚན་གྱི་ཤོད་ད། ད་ང་ཚོ་དཔེར་བརྗོད་ད་དཔེར་ན་ཉོ་བ། དཔེར་ན་མཚན་གྱི་ཤོད་ད། དཔེ་ན་ཆོས་ཟེར་ཨ། དེ་ང་ཚོ་དབྱེ་རྒྱུ་ཆེ་ཤོས་རེད། ད་ཅི་དེ་ཨ། བཀྲ་ཤིས་ཀྱི་ལག་པ་ཟེར་ར། བཀྲ་ཤིས་ཀྱི་ལག་པ་ཟེར་ག་ཅུ་ད། བཀྲ་ཤིས་ཀྱི་ལག་པ་ཟེར་ང་ཚོ་དཔེ་བརྗོད་ཡིན་ཤག་ད་ཁྱེད་རང་གི་འབྲེལ་སྒྲ་ཡིན་པ་གཞི་བཅོལ་དང་དེ་ནང་ནང་གསེས་ག་རེ་གི་འབྲེལ་སྒྲ་རེད། ཨོ་དེ་རེད་དེ་རེད། ད་དེ་འགྲེལ་བཤད་རྒྱག་དགོས་མ་རེད་ཟེར་དུས་དཔྱད་རྩོམ་འབྲི་ཡོང་པའི་སྐབས་དུ། བཀྲ་ཤིས་ཀྱི་འབྲེལ་སྒྲ་ཟེར་བ་དེ་ཨ་ནི་བདག་པོ་དང་ཡུལ་དང་གང་གི་འབྲེལ་སྒྲ་གི་ནང་གསེས་ཁྱད་པར་བྱ་མེད་ན་དེ་ཁྱེད་རང་གི་གསུང་བ་ལྟར་རེད། འབྲེལ་སྒྲ་ནི་གཅིག་མ་གཏོགས་མེད་པའི་ཁྱབ་གི་རེད། ནང་དོན་ཡང་འགྲེལ་བཤད་རྒྱག་མེད་པ་ཁྱབ་གི་རེད། དེ་མ་རེད་བ། ཁོ་བཀྲ་ཤིས་ཀྱི་ལག་པ་ཟེར་འོང་དུས་ང་ཚོ་དཔེ་བརྗོད་དེ་འདྲ་ཅིག་གང་ལ་ད་ལྟ་བདག་པོ་དང་ཡུལ་གྱི་འབྲེལ་བ་དང་དེ་དེར་ཁོ་འགྲེལ་བཤད་མང་པོ་ཅིག་རྒྱག་ཡོད་རེད་བ། ཤིང་གི་ཡལ་ག་ཟེར་ན་ད་དེ་རིགས་ཀྱི་འབྲེལ་བ་ཡིན་ནང་དོན་དང་དེ་ཚོ་འབྲེལ་བ་ཡོད་དེ་ངེས་ཀྱི་རེད་བ། དེ་རེད་དེ་རེད། ད་ངས་གོ་བ། ད་དེ་འདི། ཚིག་སྔ་ཕྱི་གཉིས་ལ། ཤེས་མཁན་པ་ཡོད་མེད་མ་རེད། ད་ཚོ་ང་ཚོ་སྤྱིར་བཏང་བསམ་ཚུལ་གྱི་ལན་རྟག་པར་ལབ་བསྡད་ཀྱི་རེད་བ། སྤྱིར་བཏང་ད་ངས་དེའི་སྒང་ནས་ལབ་གི་ཡོད་ད། དེ་ཤེས་མཁན་པ་ཡིན་མིན་གཏམ་གྱི་ཡོད་མི་འདུག་ད་ང་རང་གི་དུས་རྒྱུན་གྱི་བསམ་བློ་ཅིག་ཡོད་ར། ད་ཚད་གཞི་དེ་ག་རེ་རེད་ཟེར་ན་དཔེར་ན་ཁྱེད་རང་གིས་དེ་རིང་ད་ཅིག་ཁམས་པ་བཟོ་སྟངས་སྒོ་ནས་དཔྱད་རྩོམ་ཞིག་བྲིས་ཡོད་པའི་དབང་དུ་བཏང་ན། ལགས་སོ་ལགས་སོ། ར། རེད་ལགས། ད་དེ་བྲིས་ཡོང་པའི་སྐབས་ཐོག་ལ་ད་འདི་རྟེན་དང་བརྟེན་པའི་གི་འབྲེལ་སྒྲ་རེད་འདུག་ཟེར་ཡ་ཅིག་དང་དེ་འདྲའི་གོ་གི་མ་རེད། ཁོ་དཔྱད་རྩོམ་དེ་མི་གཞན་དག་ཞིག་ལ་བསྟན་ཡོང་པའི་སྐབས་ཐོག་ལ་ད་འདི་ནི་ངས་རྟེན་དང་བརྟེན་པའི་གི། མི་འདུག་བ། འབྲེལ་སྒྲ་ལབ་གི་འདུག་བ། མ་རེད། འབྲེལ་སྒྲ་དེ་བེད་སྤྱོད་གཏོང་ཡོང་པའི་ལག་བསྟར་ལག་ལེན་ཐང་ཡོང་པའི། མཚན་གཞི་བཞག་པ་ཡིན་ན། འབྲེལ་སྒྲའི་ཕྲད་ཀྱི་ཚིག་གོང་མ་དང་འོག་མ་ལ་ལྟོས་བྱས་ནས་ག་རེ་འདུག་དབྱེ་ཞིབ་བྱེད་དགོས་རེད། ན་རེད། མཚན་གཞི་མེད་ན་དབྱེ་ཞིབ་བྱེད་ཐུབ་ཀྱི་མ་རེད་བ། ད་དེ་ལག་ལེན་འཐབ་པའི་མ་རེད། དེ་དུས་དཔེར་བརྗོད་འབྲི་བའི་སྐབས་སུ་རེད་ཁྱེད་རང་། ཨོ། དཔེར་བརྗོད་ལག་ལེན་ཐུབ་ད། དཔེར་བརྗོད་འབྲི་ཡོང་པའི་སྐབས་དུ་ད་ཡོང་པའི་སྐབས་དུ་ང་ཚོ་ལག་ལེན་དངོས་ལ་ཐོན་ཡོང་དུས་ན་ལ་ད་ཅིག་དཔྱད་རྩོམ་འབྲི་ཡོང་པའི་སྐབས་དུ་ལ་ད་དེ་འདྲའི་བྱས་ནས་དེ་བསྡད་ས་སི་དངོས་གནས་མི་འདུག་ང་ནི་མི་འདུག་དེ་ཁྱེད་རང་ཚོ་ལ་དམིགས་བསལ་ཡོད་ན་འདི་ད་མི་ཤེས། དེ་ན་ཁྱེད་ལ་ཀ་ཁ་ཐུག་བསྡད་པའི་གི་འབྲེལ་སྒྲ། དབྱེ་བ་ཕྱེ་མ་ཐུབ་པ་དེ་ཨ་ནི་གསུངས་གནང་དང་ཨ་ནི་ཁོ་ཚོ་དབྱེ་ཞིབ་བྱེད་ཀྱི་རེད། འདི་ན་མཁས་པ་ཡོད་རེད་བ། འདི་ཁོ་ཚོ་འདུག་བ། འདི་ག་རེ་ཟེར་དགོས་རེད་ད། དེ་ཡོད་རེད། གཞན་དུ་མ་ཉམས་ཟེར་དགོས་ན། ཡོད་རེད་ལབ་བྱས་ཨ་ནི་མ་གཏོང་ཡོང་ཡ་མེད་ཙང་ཨ་ནི་ང་ཚོ་ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད་ད། ད་མ་རེད། ཁྱེད་རང་ངས་ཅིག་ལབ་དགོས་འདི་རེད། འབྲེལ་སྒྲ་ཟེར་ཡ་འབྲི་ཡོང་པའི་སྐབས་ཐོག་ལ་ད་ང་ཚོ་བྱུང་ཡོང་པའི་སྐབས་ལ་གཞུང་ལུགས་ཀྱི་ཐོག་ནས་བྱུང་གི་རེད། སྤྱིར་བཏང་བྱུང་ཡོང་པའི་སྐབས་ཐོག་ལ་ད་དེ་རྟེན་དང་བརྟེན་པའི་གི་འབྲེལ་སྒྲ་རེད། འདི་ད་ཀྱི་ག་རེ་ཟེར་དགོས་རེད། ཡན་ལག་དང་ཡན་ལག་གི་ཨོ་ད་དེ་མང་པོ་ཞིག་འབྲེལ་སྒྲ་རེད་ཟེར་ན་མང་པོ་ཞིག་ལབ་བསྡད་ཀྱི་འདུག་དེ་ནང་ལ་དུས་ཚོད་མང་པོ་ཞིག་གཏོང་བསྡད་ཀྱི་འདུག་ང་ཚོ་གི། ཡིན་ན་ཡང་ད་ང་ཚོ་ལག་ལེན་དངོས་སུ་འཐབ་ཡོང་པའི་སྐབས་ཐོག་ལ་ད་ང་ཚོ་སྤྱི་ཚོགས་ལ་དེ་མར་སླེབས་ཀྱི་ད་ཅིག་ཕན་ཚུན་ཡི་གེ་ར་ཅིག་བསྐུར་རེས་བྱེད་དགོས་ཡོད་ན་ད་ཅིག་དོན་དག་ག་གེ་མོ་ཞིག་གི་དབང་གིས་ད་བསྐུར་དགོས་ཡོད་ན། ད་ངས་དེ་རིང་གི་ད་མ་ཡོང་འབྲི་ཡོང་པའི་སྐབས་ཐོག་ནས་འབྲེལ་སྒྲ་དེ་ད་ཁྱེད་རང་གི་དོན་དག་འདི་དང་འབྲེལ་བའི་གི་འབྲེལ་སྒྲ་ཡིན་ཡང་ཟེར་ཡ་ཅིག་གི་འབྲེལ་སྒྲ་གཞན་པ་བ་ཞིག་མི་འདུག་ཁོ་འབྲེལ་སྒྲ་རང་བྱེད་ཡ་མ་ཐུབ་པས། ཁོ་རང་གི་ལྟོས་ས་དེ་ག་རེ་རེད་ཟེར་ན་ད་སྤྱིར་བཏང་ཁོ་རང་གི་རྗེས་འཇུག་དེ་ལ་མ་ཐུག་པའི་ལྟོས་བསྡད་ས་ཅིག་འབྲེལ་སྒྲ་གཞན་དག་བཞག་འདུག་ས་མི་འདུག་ཟེར་གད་མོ་ཤོར་ཡ་གི་ཡོད་མ་རེད། དེ་འདི་རེད། ངས་ལབ་ཡ་དེ་དེ་ཡིན། འོ་འདི་རེད། དཔེ་བརྗོད་ཀྱི་བཞག་དཔེ་བརྗོད་ཀྱི་བཞག་དཔེ་བརྗོད་ཀྱི་བཞག་ཁ་པར་ཞིག་ཡོད་དེ། ཁ་པར་ཞིག་ཡོད། དཔེར་ན་འདིའི་འབྲེལ་སྒྲ་འདི་ག་རེ་བ་ཆེ་ཐུབ་མི་འདུག་ཟེར། ངས་ཅིག་འགྲིག་མ་རེད། དེ་འབྲི་གཏོང་ན་ཅིག་ཏག་ཏག་བསྡད་ཀྱི་ར། དེ་མ་གཏོགས་པའི་ཞེ་དྲག་ཞིག་དེ་ལབ་དུ་ཤོག་ཤོག་ཁ་པར་མི་འདུག་ཤོག་མ་ད་ཁ་པར་ནང་བསྡད་ཀྱི་རེད། ཁ་པར་ནང་ལ་བྲིས་བཞག་ཡི་གེ་འབྲི་ས་ཅིག་བསྟན་ད་འདི་ན་འདུག་ཡང་འདི་ན་ཡོད། ཡང་ཞིག་བྲིས་ད་རང་ད་འབྲེལ་སྒྲ་གི་ཤེས་ཚད་པ་ཞིག་བྲིས་ད་རང་། དོན་དག་དེ་ཡོད་ཤེས་ཀྱི། དེ་ཡོད་ཤེས་ཀྱི། དོན་དག་དཔེར་ན་འདི་རེད། ད་ངས་དོན་དག་དེ་གང་གི་ཐོག་ནས་འབྲི་ཟེར་ན་ད་ཅིག་དོན་དག་གང་འདྲ་ཞིག་དགོས་ནས་འབྲི་ན། ཨ་ནི་འབྲེལ་སྒྲ་གི་ནང་གསེས་གང་ཡང་མ་ཡིན་པ་ཡན་ལག་ཅན་ལ་སོགས་པ་དབྱེ་བ་ཕྱེ་མི་ཐུབ་པ་ཅིག་དབྱེ་བ་ཕྱེ་མི་ཐུབ་པ་ཅིག་དེ་བཞག་ད། དེ་རེད་དེ་རེད། དེ་གོ་རྒྱུ་ཟེར་བ་རེད། དབྱེ་བ་ཕྱེ་མི་ཐུབ་པ་མ་རེད། ཕྱེ་ཡག་དེ་ཡོད་རེད་དེ་ཕྱེ་དགོས་ཡག་ཡོད་མ་རེད་ཟེར། ད་ངས་དེ་གུས་པ། གཅིག་བྲིས་དང་ཕྱེ་དགོས་ཀྱི་མ་རེད། རྟེན་དང་བརྟེན་པ་རེད་འདུག་ཡན་ལག་དང་ཡན་ལག་ཅན་རེད་འདུག་ལྟ་ཡ་ཡོད་རེད། གཅིག་བྲིས་དང་ཨ་ནི་ལྟ་ཡ་ཡོད་རེད། མ་བྲིས་ན་ང་ཚོ་ཧ་གོ་མ་རེད། ད་དེ་སྐོར་ངས་ཉིན་ཞིག་ང་ཤ་མ་བྱེད་སོང་མེད། ངས་བལྟས་ན་ད་ཁྱེད་ཚོ་བསམ་ཚུལ་གཅིག་པ་རེད་མི་གདའ་དྲན་ཏེ། བསམ་ཚུལ་དེ་ཚོ་མཐུན་མི་འདུག་བསམ་སྟེ། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་གི་མཛད་ནི་ར་ཡིན་ན། ད་ང་ཚོ་མང་པོ་མང་པོ་ཞིག་བཤད་ནས་དེ་ལ་ད་ཁོ་ཁྱེད་ཚོ་གི་ར་ད་དུས་ཚོད་ཡོད་རུང་གོ་ཅིག་100%བརླག་འགྲོ་ཞིག་ད་ཟེར། དུས་ཚོད་མང་པོ་ཅིག་100%ང་ཚོ་གི་གཏོང་ནས་དེ་ནི་དེ་ནང་ལ་ཁོ་དེ་རེད་འགྲོ་དེ། མདོར་ན་ང་ཚོ་ག་རེ་ཡིན་ན་ལག་ལེན་ཡག་པོ་ཅིག་བསྟར་ཐུབ་སོང་ན། དེའི་གོ་དོན་དེ་ཡག་པོ་འཕྲོད་སོང་ན་དེ་གཅིག་པོ་གི་འགྲིག་འདུག་ཟེར། དཔེར་ན་ཡི་གེ་གཅིག་བྲི་དགོས་པའི་དབང་དུ་བཏང་ན་ཁོ་ལ་གདངས་བྲི་ས་ལ་གདངས་བྲི། སེ་སྒྲ་བྲི་ས་ལ་སེ་སྒྲ་བྲི། འབྲི་སྒྲ་བྲི་ས་ལ་འབྲི་སྒྲ་བྲི་འགྲོ་ལེ་མ་གཏོགས་ཁེ། རེད་རེད། ད་ལྟ་དུད་འགྲོའི་གི་ནང་གསེས་ཀྱི་འདི་རྟེན་དང་བརྟེན་པའི་འབྲི་སྒྲ་རེད་ཟེར་རྩ་བྲི། ཡང་དེང་སང་ཡང་འབྲི་སྒྲ་ས་གཅིག་ཐོག་འདི་ཡན་ལག་དང་ཡན་ལག་ཅན་གྱི་འབྲི་སྒྲ་རེད་ཟེར་ད་དུད་འགྲོའི་བཟོ་ནི་ཁོ་དེ་ནི་རང་གི་བསམ་བློ་དཔེར་ན་ད་རྩོམ་ཡིག་ཅིག་བྲི་ཡོང་བའི་ཁ་ཐོག་ཏུ་ཡིན་ན་དེའི་བསམ་བློ་དེ་དོན་ལ་གཏོང་དགོས་ཡ་དང་། ཡང་ན་གཞན་ཅིག་ལ་ངའི་རྩོམ་ཡིག་དེ་གཏོང་དགོས་ཤིག་ཡོད་ན་དེ་ནང་ལ་ཁོ་འགྲེལ་བཤད་རྒྱག་ནི་མི་དགོས་འདུག་ཟེར། གལ་ཏེ་བརྡ་སྤྲོད་རིག་པ་ལ་ཆེད་ལས་བཟོ་མཁན་ཅིག་དང་ཡང་ན་ཁོ་སུམ་ཅུ་པ་དང་རྟགས་འཇུག་འདི་ཚོ་ལ་ཁོ་ངེས་པར་ཅན་གྱི་ང་ཚོ་ཁོ་གཞུང་ལུགས་ཡང་དག་པ་ཅིག་སྦྱོང་མཁན་ཡོད་ན། དེ་ཚོ་ཁོ་དམིགས་བསལ་གྱི་100%ཧ་གོ་དགོས་ཀྱི་ཤེས་དགོས་ཀྱི་རེད་བསམ། ང་གི་ད་གང་ལྟར་ཁོ་གི་དེ་སྐད་ཆ་དེ་ལ་ང་གི་ཆེད་ད་དགོངས་པ་ལེན་སྟངས་བཟོ་དགོས་ཀྱི་ཡོད་ན་འདྲ། ཡང་ན་གོ་བ་ལེན་སྟངས་བཟོ་དགོས་ཀྱི་ཡོད་ན་འདྲ། དེ་ཆ་ནས་ངས་100%ད་དེ་འདྲ་རེད་འདུག་བསམ་སྟེ། དེ་ཡིན་ཙང་དེ་ང་ཚོ་གི་དཔེར་ན་ད་ལས་ཀ་ག་རེ་ཡིན་ན་དེ་ནང་བཞིན་གྱི་ད་གཞུང་ལུགས་ཀྱི་ནང་ནས་རྒྱ་ཆེན་པོ་ཅིག་འགྲེལ་བཤད་རྒྱག་རྒྱ་ཆེན་པོ་ཅིག་འགྲེལ་བཤད་རྒྱག་བསྡད་ནི་མ་བསྡད་ན། གང་ལྟར་ང་ཚོ་ལ་ཁ་ཚ་དགོས་གཏུགས་ཀྱི་ལག་ལེན་བསྟར་དགོས་ཡ་དེ་ཧ་གོ་ཚར་ནས་བཟུང་སྟེ་ལ། ད་དེ་གི་འདྲ་འདི་ད་བཟོ་ནི་ཁོས་སྐད་ཆ་དེ་བཤད་ཀྱི་ད་སོང་སྟེ། ཁྱེད་རྣམ་པ་གཉིས་ཀྱི་ད་མི་སྲིད། ད་འདི་རེད། ཁོ་གི་ཁྱེད། འདི་ངས་ཅིག་ད་ལ་རྒན་ཁོས་གསུངས་སོང་ཨ། སུམ་རྟགས་ཤེས་སུམ་རྟགས་དེ་ལ། ཨ་ནི་ཙམ་ཤེས་པ་ཅིག་དང་ཡང་ཁོ་ཆེད་ལས་པ་བཞག་སོང་ཨ། དེ་རེད། ཙམ་ཤེས་པ་དེ་ལ་ཁྱོད་དེ་རང་ཞེ་དྲག་གི་ཞེ་དྲག་མ་ཟིན་ན་འགྲིག་གི་རེད་བ་ལ། དེ་ཁྱོད་རང་གི་ཅིག་ཤེས་དང་མ་ཤེས་གཉིས་ཀ་འབྲེལ་སྒྲ་གི་ཕྲད་དྲུག་པོ་དེ་འཕྲོད་ས་ཅིག་ལ་འཕྲོད་ཀྱི་བྲིས་བཞག་ན་ད་ག་རེད། ཡང་ཁོ་རིག་གཞུང་ཞིབ་འཇུག་པ་འགྲེལ་བཤད་མཁས་པ་ཅིག་ལ་ཡིན་གཅིག་མིན་གཉིས་ཕྲད་དེ་ཐོབ་སྟེ་དེ་ལ་འགྲེལ་བཤད་རྒྱག་དགོས་གི་རེད། འགྲེལ་བཤད་རྒྱག་དགོས་གི་རེད། རྒྱག་ས་ཡོད་རེད། དེ་བཟོ་མཁན་དེ་ཁ་ཁ་རེད་དོ། ཆུ་ཁོལ་ཞིག་ལ་ལབ་ཡོང་པའི་སྐབས་དུ་ལ་ང་ཚོ་གི་ལག་ལེན་གཙོ་བོ་བྱས་ནས་ལབ་དགོས་རེད་དང་། ཡང་ན་ཅིག་ད་གཞུང་ལུགས་གཙོ་བོ་བྱས་ནས་ལབ་དགོས་རེད་ཟེར་གི་དྲི་བ་དང་པོ་དེ་དེ་རེད། དང་པོ་འོང་ས་དེ། ཆུ་ཚན་དང་དེ་ནི་དགོས་གི་རེད། ཡིན་གཅིག་མིན་གཅིག་རང་སྤུ་གུ་ཅིག་རེད་དང་དེ་ལ་གཞུང་ལུགས་གང་ཞིག་དགོས་མ་འགྲེལ་བཤད་དགོས་གི་མ་རེད་ཟེར་ན་ཡོང་གི་མ་རེད། ཡང་སྤུ་གུ་དེ་རེད་པ། གོ་རིམ་ཅིག་ཡོད་རེད་པ། ཨ་ལེ་གོ། ཡ་ཡ་ཡ། ད་ངས་དེ་ནས་ལབ་དགོས། འདི་རེད། ད་ཕྲུ་གུ་གཅིག་ལ་ལབ་ཡོང་པའི་སྐབས་དུ་ང་ཚོ་གཞུང་ལུགས་གཙོ་བོ་བྱས་ནས་ལབ་སོང་ན་ག་འདྲས་བྱས་ནས་ལབ་དགོས་རེད་ཟེར་ན། ད་ཅིག་འབྲེལ་སྒྲ་ལབ་ཡོང་པའི་སྐབས་དུ་ད་དེ་རྟེན་དང་བརྟེན་པའི་གི་འབྲེལ་སྒྲ་ཟེར་ཡ་དེ་དང་དེ་ཚོ་ཚང་མ་ལ་འགྲེལ་བཤད་བརྒྱབ་ནས་རེ་རེ་བཞིན་བཞིན་འགྲོ་གི་རེད། ངས་དེ་ལག་ལེན་ཟེར་ཡ་དེ་དེ་གོ་ནི་དེ་གོ་མི་འདུག་ལག་ལེན་ལབ་ཡོང་པའི་སྐབས་དུ་ལ་ད་ཅིག་ང་ཚོ་གོ་བདེ་བའི་གི་ཆེད་དུ་འབྲེལ་སྒྲ་ཟེར་ཡ་ཞིག་ཡོད་རེད། དེ་ལ་ཕྲད་ལྔ་ཡོད་རེད། ད་དེ་སྦྱར་སྟངས་སྦྱར་སྟངས་དེ་འདྲ་རེད། ད་ཅིག་དོན་དངོས་པོ་གཉིས་ཕན་ཚུན་འབྲེལ་བ་གཏོང་བའི་གི་ཆ་ནས། ད་ཅིག་ ད་ག་རེ་ཟེར་དགོས་རེད། འབྲེལ་སྒྲ་ཟེར་ཡ་རྒྱག་དགོས་རེད། ཁོ་གཉིས་འབྲེལ་བ་གཏོང་ཟེར་རེད། དུས་རྒྱུན་ཁྱོད་རང་དོན་དག་འདི་འདྲ་དྲིས་སོང་ན་འབྲེལ་སྒྲ་འདི་འདྲ་འདྲ་རྒྱག་ཡ་མ་གཏོགས་པས་ད་རྟེན་དང་བརྟེན་པའི་གི་འབྲེལ་སྒྲ་ཟེར་འདྲ་མང་པོ་གཞུང་ལུགས་རང་བཞིན་གྱི་སྐད་ཆ་མང་པོ་ཞིག་ལབ་དགོས་ཡ་མི་འདུག་ཟེར། ངས་དེ་ཙམ་གི་ཡོད་རེད། ང་རང་ཡིན་ན་ཉམས་མྱོང་དེ་ཡོད་རེད། ད་མདོར་བསྡུ་ན། ནང་ཡིག་གི་ད་ཡིན་ན་ཚང་མ་ད་ཅིག་ད་མི་དགོས་ས་མང་པོ་ཡོད་ཀྱི། ཁོང་འདི་ན་གཅིག་བྲིས་འདུག་བ། འདི་གཅིག་སྟོན་དང་། ཡང་ན་མ་བསྟན་ན་འགྲིག་གི་རེད་བ། ཁྱེད་རྒན་ཁྱེད་ཀྱིས་ཅིག་གཟིགས་དང་། ད་དཔེར་ན་འདི་རེད། ངས་འདི་བསམ། ད་དཔེར་ན། སྲོང་བཙན་སྒམ་པོའི་ལོ་རྒྱུས་ནང་དུ་དཔའ་མཛངས་རང་བཞིན་མངོན་པའི་ཉམས་ཤིག་ཡོད་ཟེར་ལབ་བཞག་ན་སྤྱིར་བཏང་། ད་འདི་ཁྱོད་རང་གི་འདི་ནང་གི་འབྲེལ་སྒྲ་ག་རེ་ཡིན་ཟེར་དགོས་ཡ་འདྲ་བོ་ཅིག་དང་། དེ་ནས་ད་སྲོང་བཙན་སྒམ་པོ་དང་ལོ་རྒྱུས་གཉིས་ཀྱི་བར་ལ་འབྲེལ་བ་ག་རེ་ཡིན་ཟེར་ཡ་དེ་ལབ་དགོས་ཡ་ཟེར་མཁན་ཡོད་མ་རེད། ད་སྲོང་བཙན་སྒམ་པོའི་གི་ལོ་རྒྱུས་ནང་དུ་དཔའ་མཛངས་རང་བཞིན་མངོན་པའི་གི་ཉམས་ཤིག་ཡོད་རེད་ཟེར་ནས་ད་ལས་ཁོ་རང་འབྲེལ་སྒྲ་འདི་འདི་ནང་ལ་སོང་ཡོད་རེད། འབྲེལ་བ་ནི་གཏོང་ཡོད་རེད། དེ་གཏོང་ཡོད་རེད། ད་དེ་ཁྱད་གཞི་དང་ཁྱད་ཆོས་ཕྱེ་ནས་མང་པོ་ཞིག་འཚོལ་དགོས་ཀྱི་མི་འདུག་ཟེར། ད་ང་ཚོ་དེ་ལ་ཅིག་ཡང་ག་རེ་ཟེར་དགོས་ཡ། གཞུང་ལུགས་རང་བཞིན་བརྒྱུད་ནས་ཕར་སླེབས་མཁས་པ་དེ་ཚོ་ལ་མཁས་པ་ཆགས་སོང་ན་མི་གཞན་དག་ལ་ལབ་དགོས་དུས་ན་ལ་ད་དེ་མ་ཤེས་ཅི་ཤེས་ར་དེ་དུས། ཡ་རྒན་ཁྱེད་ཀྱིས་གསུངས་དང་། ཆེན་པོ་བཤད་ཀྱི་མེད་གི། ཁོང་གིས་བཤད་ན་སྔ་ན་ཞིག་བཞེངས་ནི་རེད་མོ། རྫ་ནས་ཤེས་སོང་ངོ་། དེ་གི་ལག་ལེན་ན་འདེབས་གི་ཐ་ཚོ་ན་འདི་ངོ་བོ་བདག་གཅིག་དང་བདག་གཅིག་གི་འབྲེལ་བ་རེད། ད་ཡུལ་དང་ཡུལ་ཅན་གི་འབྲེལ་བ་རེད། ཁུ་རེ་ཁུ་རེ། དེ་རྩོད་གི་འདུག་མི་དགོས་གི། འགྲེལ་བཤད་རྒྱག་མི་དགོས་གི། དེ་དེ་འགྲིག་ནི་རེད་མོ། གང་ལྟར་ཤེས་སོང་དེ་ཤེས་སོང་རེད། དེ་ཨ་ཆུ་རྩོམ་ཟིག་བྲི་གི་ཐ་ཚོ་འདི་འབྲེལ་སྒྲ་རེད། ད་འདི་བྱེད་སྒྲ་རེད། དེ་འབྲི་གི་ཐ་ཚོ་འགྲེལ་བཤད་ལོས་དགོས་མི་གི། དེ་འགྲེལ་བཤད་དེ་ངོ་བོ་བདག་གཅིག་གི་འབྲེལ་བ་རེད། ད་དེ་བྱ་འགྲེལ་བཤད་མ་བརྒྱབ་ན་ཅང་རེད། དེ་འདི་འགལ་བ་ཅང་མེད་གི། ཁོང་གི་དེ་དེ་ལྟར་རེ་བཞག་བཞག་ན་འགྲིག་དོ། མི་སྐྱོན་གི། དེ་རྩོད་པ་ཆུང་མེད་གི། རེད་རེད། ཨ་ཡ། ཨ་ཡ་ད་འགྲིག་སོང་། ད་ག་རང་དེ་མ་སོང་ཟེར་བ་ཡིན། ཡ། དེ་ནས་ཁྱེད་རྣམ་པ་ཚོ་ད་རྒན་གོང་དུས་ཚོད་དེ་ཡང་ཚུད་ཚབ་རེད་འདུག་ཤེས་མ་རེད་མ་རེད་ར། དེ་སྤྱི་བཏང་ད་དེ་རིང་འདི་ན་ཕེབས་ཡོང་དུས་ང་ཚོ་ཡང་གཞན་དག་ཐམས་ཅད་ལ་གོ་སྐབས་འདྲ་སྤྲད་དགོས་ར། ཁོང་རྣམ་པ་ཚོ་དེ་དམིགས་བསལ་དྲི་བ་འདྲ་དྲི་བསམ་མཁན་ཡོད་ན་ཡང་ཅིག་འདྲི་ཨ་རེད། དེ་ནས་འདྲི་ཡ་མེད་ན་ང་ཚོ་དེ་ཡ། ཡ་རྒན་ཁོང་སྐུ་གཡོག་ལ་ཡིན། ཁོང་མ་བསྟན་གྱི་ཐད་གཏོང་ནང་ལོགས། ད་མ་བསྟན་མོ། ང་བཏང་ན་ཞི་མི་ཅག་ཐང་ཆད། དེ་རེད་ང་། ད་དྲི་བ་ཅིག་ཡོད། དྲི་བ་དེ་ག་རེ་ཡོད་ཟེར་ན། ད་སྤྱིར་གི་ང་ཚོ་ད་བོད་གངས་ཅན་ལྗོངས་ཀྱི་གཞོན་ནུ་ཡིན་ན་འདྲ་རྒན་རབས་ཡིན་ན་འདྲ་ད་ཆ་ཚང་དེ་གང་ལྟར་ག་རེ་ཟེར་གི་རེད། ང་ཚོའི་མི་རིགས་འདི་ལ་བློ་སེམས་དཀར་ཞིང་། ང་ཚོའི་མི་རིགས་འདི་ད་ཆེད་དུ་གང་ལྟར་ད་དེ་གི་སོ་སོ་ལ་ ཏོག་ཙམ་ཆེ་རེད། དེ་རེད། ད་བརྒྱ་ཆ་100་བསམ་བློ་ཡོད་མཁན་ཅིག་རེད། བསམ་བློ་ཡོད་མཁན་ཅིག་ཡིན་ཚར་དུས་དེ་ག་རེ་རེད་ཟེར་ན། ད་མང་པོ་ཅིག་གི་ང་ཚོ་ག་རེ་ལབ་ཤོར་ཟེར་ན། སྤྱིར་ན་ཆེ་ང་ཚོ་གི་བོད་ཀྱི་སྐད་ཡིག་གི་ཐོག་ལ་དེ་ཡག་པོ་ཅིག་ད་ཡོང་དགོས་རྒྱུ། ཚང་མ་གི་བོད་ཀྱི་སྐད་ཡིག་དེ་ཚོ་ལ་ད་སྤྱི་ཚོགས་ཀྱི་ཟེར་སྤྱི་ཚོགས་ཀྱི་ད་སྤྱི་ཚོགས་ཀྱི་རང་སྤྱི་ཚོགས་འགྲོ་དགོས་ནི་གང་ལྟར་ཁོ་མི་རིགས་དེ་ད་མ་ཉམས་གོང་འཕེལ་དུ་ཉམས་པ་སླར་གསོ་བྱས་ནས་ད་དེ་འདྲའི་གང་ལྟར་ཁོ་བསམ་བློ་ཅིག་གཏོང་། སྐད་ཡིག་དེ་ཚོ་ཡིན་ན་ད་དེ་ཉམས་ཉམས་མ་རེད་འདུག་སྐད་ཆ་དེ་འདྲ་བཤད་ཤོག་རེད། འོ་དེ་ཚོ་གི་སྟེང་ནས་ང་ཚོ་ངེས་པར་ཅིག་སྐད་དེ་རྒྱག་གི་འདུག་ཚོ་སྐད་ཆ་བཤད་ཤོག་རེད། འོ་ཡི་གེ་དེ་ཚོ་ཡིན་ན་དེ་ནང་བཞིན་གི་ད་ང་ཚོ་གི་དེ་ཡི་གེ་དེ་དཔེར་ན་ད་སོ་སོ་གི་ཡི་གེ་དང་ཡི་གེ་དེ་ངེས་པར་ཅིག་བསླབ་དགོས་རེད་འདུག་ད་ང་ཚོ་དེ་འདྲ་ཚོ་བཤད་ཤོག་ཡོད་རེད་ཟེར། ད་ལྟ་ཅིག་ན། དོན་དག་གཉིས་པ་གི་ཐོག་ནས་ག་རེ་རེད་ཟེར་ན། ང་ཚོ་འབྲོག་པ་ཚོ་གི་ངེས་པར་ཅན་གྱི་འབྲོག་ལས་ལས་གི་འདུག་ཟེར། ཨ་ཡ། སྦ་ཕོག་གི་འདུག་ཟེར། ད་ནོར་བཏགས་གི་འདུག་ཟེར་ལ་འདྲ་དཔེར་ན། འོ་དེ་ནང་བཞིན་གི་རོང་བ་ཚོ་གི་ཞིང་ལས་ད་མདོར་ན་ང་ཚོ་ལ་ཁོ་སྲོལ་རྒྱུན་གི་རིག་གནས་གང་ཡོད་པ་དེ་མ་ཉམས་གོང་འཕེལ་དུ་ཉམས་པ་རྒྱུན་འཛིན་ཟེར་ལ་འདྲ། ཉམས་པ་གོང་འཕེལ་དང་ཁྱེད་ཚོ་གི་རོ་ད་མ་ཉམས་པ་དེ་རྒྱུན་འཛིན་ཡག་པོ་ཅིག་བཟོ་གི་འདུག་ཟེར་ན། ང་ཚོ་དེ་འདྲ་དུས་དང་རྣམ་པ་ཀུན་ཏུ་ད་ཚང་མ་གི་དེ་འདྲ་བཤད་ཤེས་ཡོད་རེད་ལེ་རེད། ད་དེ་བཤད་ཡོང་དུས་ད་ང་གི་ཁ་རུ་ད་ཅིག་བསམ་བློ་གཏོང་ཡོང་དུས། ད་ཆི་རེད་ཟེར་ན་དེ་འདྲའི་གི་བཤད་འདུག་མཁན་མང་ཕལ་ཆེར་དེ་དཔེར་ན་དགེ་རྒན་ཡིན་ན་འདྲ་མཁས་པ་ཡིན་ན་འདྲ་དེ་དུ་ནང་བཞིན་གི་ད་ཤ་རྒྱུན་ཡོད་འདུག་མཁན་ཡིན་བཟོ་མཁན་གི་བླ་མ་གྲྭ་པ་ཡིན་ན་འདྲ་ཆ་ཚང་དེ་དེ་ཚོ་གི་དཔེར་ན་ད་གྲོང་ཁྱེར་ཆེ་ས་ཅིག་བསྡད་བསྡད་ལེ་འདྲ་ཟེར་ན་འདྲ། དེ་ནང་བཞིན་གི་དེ་ལག་ལེན་བསྟར་མཁན་དེ་ནི་ད་གང་ལྟར་དེ་འདྲའི་གི་བཤད་འདུག་མཁན་ཤ་རྒྱུན་ཡོད་མཁན་དེ་འདྲའི་གི་སྐད་ཆ་བཤད་འདུག་མཁན་མི་དགོས་ཀྱི་འདུག་ཕལ་ཆེར་ཟེར་ན་ད་འབྲོག་པ་གི་ནང་བསྡད་བསྡད་ལེ་ཟེར་ན་ཞིང་པ་གི་ནང་བསྡད་བསྡད་ལེ་ཟེར་ན་མང་ཕལ་ཆེར་དེ་ཚོ་ཡང་དེ་ཁོ་ཁྱེད་ཚོ་གི་རོ་ད་ཁ་གི་ནང་དེ་འདྲའི་བཤད་བསྡད་པ་ལ་ལག་ལེན་བསྟར་མཁན་ནི་སུ་གཅིག་མེད་ནི་ཚང་མ་དེ་ཁོ་གྲོང་ཁྱེར་ནང་ལ་སྤོས་བསྡད་པ་ཟེར་ནི་འདྲ། གྲོང་ཁྱེར་ནང་ལ་བསྡད་བསྡད་པ་ཟེར་ལེ་འདྲ། ད་ངའི་ཚོ་གི་གཏམ་དཔེ་ཅིག་ཟེར་ལེ་འདྲ་དེ་འདྲའི་འོ་རེད་ཧོ་ཡ། ད་སྟེང་ཨ་སྣང་དུ་ཞག་པའི་དེ་ཚོ་ནི་དེ་སྐད་ཆ་ད་དྲག་པོ་བཤད་རེད་ཟེར་ཡང་འདྲ་དང་ཡང་ན་ཁོ་ཆོས་ལུགས་པ་དེ་ཚོ་འདྲ་ཡིན་ན་ད་ཁ་ཧང་ཧང་གི་ནང་སྟེང་ཕེ་ཕེ་ཟེར་ལེ་འདྲ་དེ་རིགས་ཚོ་ནི་ད་མང་པོ་ཅིག་སྐད་ཆ་བཤད་འདི་རེད་འོ། དེ་ནང་བཞིན་གི་སྐད་ཆ་བཤད་བསྡད་པ་ནང་བཞིན་མ་གཏོགས་ཁེ་ང་ཚོ་ཁོ་གར་ནས་ཡིན་ན་དེ་ལག་ལེན་བསྟར་མཁན་དེ་ལག་ལེན་བསྟར་མཁན་དེ་བརྒྱ་ཆ་100་གི་ནང་ནས་དེ་ནས་ད་བརྒྱ་ཆ་80་90་ཚར་རེད། བརྒྱ་ཆ་100་མི་གདའ་བསམ་ནས་འདྲ་གི་དེ་འདྲ་ཅིག་གི་སྣང་ཚུལ་ཅིག་བསྟན་ཡོང་གི་འདུག་དེ་ཡིན་ན་ད་གལ་ཏེ་འབྲོག་ལས་དེ་ལས་དགོས་ཤིག་ཡོད་ན། གལ་ཏེ་ང་ཚོ་གི་དཔེར་ན་སྐད་དང་ཡི་གེ་དེ་ཚོ་ དེ་ནི་ག་རེ་ཟེར་གི་རེད་ད། གོང་འཕེལ་དང་། འོ་ད་དེ་འདྲའི་གི་རྒྱུན་འཛིན་བཟོ་དགོས་ཤེས་ཡོད་ན་དེ་སུས་བཟོ་དགོས་ལེ་རེད། དེ་ང་ཚོ་ཚང་མ་ཡོང་ས་གི་སུ་གི་ད་ཕྲག་ཏུ་བབས་དུ་ལག་ལེན་སུ་གི་བསྟར་དགོས་ཤེས་ད་ཟེར། ད་ལྟ་ཁོ་གི་ད་ལྟ་སྔོན་མ་རྫས་ལས་དེ་དུ་ད་དུང་ངས་དེ་ལ་འབྲེལ་བ་ཡོད་རེད་དྲན་འདུག་རྒྱུ་མཚན་ཆི་རེད་ཟེར་ན་ད་དེ་ཚོའི་ལས་ཀ་ཆ་ཚང་བྱ་བ་ཆ་ཚང་དེ་ང་ཚོ་གི་ཤེས་དགོས་ན་100%གི་ཤེས་ཤེས་མཁན་མང་པོ་ཞིག་ཡོད་དེ་ལེ་རེད། ད་གང་ལ་གང་འཚམ་གོ་བ་བླངས་བསྡད་མཁན་འདྲ་ཅིག་ཡོད་དེ་ལེ་རེད་དེ། ཡིན་ན་ཡང་སུ་མི་དགོས་སུ་གི་ཤེས་བསྡད་ན་ད་དེ་ཁོ་རྒྱུན་འཛིན་བཟོས་ནས་ལག་ལེན་བསྟར་མཁན་དེ། གང་ལྟར་ལག་ལེན་བསྟར་མཁན་དེ་ད་མང་པོ་ཞིག་མི་འདུག་ཟེར། དེ་ཡིན་ཙང་དེ་ང་ཚོ་དེ་ཐད་ནས་ད་ནི་མ་འོངས་པར་ལག་ལེན་ག་འདྲ་ཅིག་བསྟར་དགོས་ཤེས་འདུག་ད་དུང་དེ་ལས་ཀྱང་ཚབས་ཆེ་བ་ལ། དཔེར་ན་ང་ཚོ་སོས་དལ་རྫས་ལས་འདྲ། དེ་འདྲའི་གི་དཔེ་ཆ་དང་ཡོད་དགོས་པས་ན་ད་འབྱོར་ལྡན་རྫས་ལས་འདྲ། འོ་ཡ་དེང་སང་གི་བླ་མ་རྫས་ལས་འདྲ་མི་ཆེན་རྫས་ལས་འདྲ་མང་པོ་ཅིག་དང་སོ་སོ་ལ་ཁྱེད་ཚོ་གི་རེད་ད་ཆ་རྐྱེན་ཡོད་མེད་ལ་ལྟོས་ཏེ། ད་ནི་སྔོན་རྗེས་བར་གསུམ་ད་ཁོ་གྲོང་ཁྱེར་ནང་མང་པོ་ཅིག་སྤོས་སོང་ནས་དེ་ཚོ་གི་བུ་རྒྱུད་སྤུ་གུ་དེ་ཚོ་ཤེས་དགའ་བས་ན་དེ་རིང་ཁ་སང་མང་པོ་ཅིག་གི་དཔེར་ན་སོ་སོ་གི་སྐད་དུ་ཡི་གེ་མི་དགོས་ཀྱི་འདུག་ཕལ་ཆེར་དེ་སྐད་མི་ཤེས་ལས་ད་དེ་འདྲའི་གི་དཔེ་ཆ་དུ་ཀྱང་ན་དཀའ་ཁག་ཡོད་རེད་རེད། དེ་འདྲའི་ཀྱང་ཡིན་ས་དེ་ད་དེ་ཚོ་ཆ་ཚང་གི་ཐོག་ནས་ད་ང་ཚོ་གི་ལག་ལེན་ག་འདྲ་ཅིག་བསྟར་དགོས་ཀྱི་འདུག་དེ་གི་སྟེང་ནས་ཐབས་ལམ་ག་འདྲའི་གི་ཐོག་ནས་ང་ཚོ་ཆ་ཚང་གི་འབད་བརྩོན་གནང་དགོས་ཀྱི་འདུག་དེའི་ཐོག་ནས་བཀའ་སློབ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ལགས་སོ་ལགས་སོ། ད་རྒན་ཁྱེད་ཀྱི་འདི་ནས་བདེ་པོ་སྒང་ནས་ཕར་ཅིག་ལྟ་དགོས་ན་ཡག་པོ་ཡོད་རེད་བ། དེ་ང་ཚོ་ནང་ནས་དེ་ལྟ་བ་དེ་ཤུགས་ཆེ་ཉན་གི་མ་རེད། དེ་ནས་མང་པོ་ཅིག་བལྟས་སྡོད་རེད་གོང་ནས། དེ་ནས་ཕལ་ཆེར་ཅིག་བདེ་པོ་སྒང་ནས་ཅིག་ཕན་ཐོགས་ཡོད་དགོས་ཚང་མ་ལ་ཅིག་གོ་བདེ་པོ་སྒང་ནས་བདེ་པོ་ལམ་ནས་ཅིག་གསུངས་ཐུབ་ན། ལགས་སོ་ལགས་སོ། ད་ལྟ་ཁོང་གི་ས་གསུང་རྒྱུ་འདི་ད་ག་རང་ཅིག་གནས་ལུགས་དང་ལྡན་པ་དེ་འདྲ་ཟེར་ར། ཡིན་ན་ར་ད་ཁྱོད་སྤྱིར་བཏང་གི་བཤད་ནི་ཟིག་གི་བཤད་དེ་གི་ལས་ནི་ཟིག་གི་ལས་དེ་རིགས་སོང་ན་སྟབས་བདེ་འདྲ་ཟིན་ཁྲི། ཁོང་རིག་གི་ཟེར་གྱི་དེ་ལག་ལེན་བསྟར་མཁན་དེ་ད་ཉུང་ངུ་ཆགས་འདུག་དེ་གི་བཤད་མཁན་དེ་ཅིག་མཁས་པ་གི་ཁྲོད་འདྲ་དེ་མི་དེ་རེད་ཟེར། ད་ལྟ་ད་འཇིག་རྟེན་གི་ཆོས་ཉིད་ཡིན་གྱི་རེད། དེ་གི་ཞིང་འབྲོག་མང་ཚོགས་ཟིག་གི་དཔེར་ན་བཤད་དགོས་ན་ར་ཅིག་བཤད་མི་ཤེས་ཀྱི་འདྲ་འདྲ། དེ་ནས་ཁ་ཕྱོགས་གང་འཁོར་དགོས་ན་འཁོར་མི་ཤེས་ཀྱི་འདྲ་དེ་མོ་གི་གནས་ཚུལ་ཡོད་དུས་དེ་ནི། དེ་ཁ་ཕྱོགས་ཤེས་ནི་འདྲ་དེ་མོ་བཤད་ནི་ཆ་གིས་བཤད་ད་ཧ་ན་ཐོག་ཟིག་དེ། དེ་གི་ལག་ལེན་བསྟར་ནི་ཆ་གིས་བསྟར་ཧ་ན་ཐོག་ཟིག་དེ། དེ་རིགས་དགོས་གི་མ་གཏོགས་ཁྱོད་སྐད་ཆ་གཅིག་བཤད་ན་ཁྱོད་དེ་གནས་མི་གནས་གནད་དོན་དེ་ངོས་བཟུང་བཞག་དེ་ཨ་ཆོ་སངས་རྒྱས་ཟིག་འདུག་ཀྱི་དེ་ལ་ཁ་ནང་ལེན་ཉན་མི་རྒྱུ་མཚན་ཆེར་ང་སངས་མ་རྒྱས་བཤད། དེའི་རྒྱུ་མཚན་གི་བཤད་ནི་ཟིག་གི་བཤད་དུ་ཕན་ནི་ཐོག་དེ་ཉན་ནི་ཟིག་གི་ཉན་ནི་ཧ་ནི་ཐོག་དེ་ལས་ནི་ཟིག་གི་ལས་ཧ་ནི་ཐོག་དེ་ཕྱོགས་མང་བོ་ཟིག་གི་རི་བོང་ན་ཅིག་བཀོད་པ་ཡོད་ཀྱི་རེད་བསམ་གི། མ་གཏོགས་ཁྱོད་ཉམས་སུ་མི་ལེན་པའི་རྒྱུ་མཚན་གི་ཁྱོད་སངས་རྒྱས་གོ་འཕང་ཐོབ་མེད་གི་ཁྱོད་སངས་རྒྱས་མ་བཤད་ཙི་ན་དེ་ནས་ཁྱོད་བཤད་ཀྱི་ཡོད་མ་ར། དཔེར་ན་འཕྲོད་བསྟེན་ཟིག་བཤད་ན་ཁྱོད་ནད་ཟིག་གི་ནད་མྱོང་ཟིག་ཆམ་པ་ཟིག་གི་ནད་མྱོང་ཟིག་ད་ཁྱོད་འཕྲོད་བསྟེན་མ་བཤད་མེད་ཁྱོད་ཆམ་པ་ན་ནི་ར་དེ་ཁྱོད་ཁྱེར་ཀ་ཆམ་པ་ན་ནི་ང་ཕྱིར་བཤད་རྒྱུ་དེ་མ་རེད། དེ་མ་རེད། དེ་མི་ཟེར་བསམ་གི་འཕྲོད་སྟབས་བདེ་བོ་དགོས་ནི་བཤད་ཀྱང་དེ་རེད། ལགས་སོ་ལགས་སོ། ད་ཕལ་ཆེར་ནང་དོན་ཧ་གོ་སོང་གི། གོ་སོང་ནི། ཅིག་གོ་སོང་། གོ་མ་སོང་། ད་ཁོང་གི་གནད་ལ་འཁེལ་བར་གདའ་ཟེར་བ་འདྲ་ཕར་གོ་ལབ་སོང་བ་ད། བསམ་བློ་འདྲ་ལས་སུ་བཏང་དགོས་འདྲ་ང་ཚོ་གི། ཨོ་ལེ། དེ་ནས་ང་ཚོ་གི་དྲི་བ་འདྲ་ཡོང་དུས། ཁོ་གཉིས་བསམ་ཚུལ་འདྲ་གི་མི་འདུག་བ། བསམ་ཚུལ་འདྲ་གི་མི་འདུག་ཨེ། ཁོ་གཉིས་བསམ་ཚུལ་འདྲ་གི་མི་འདུག་ཁོ་གཉིས་བསམ་ཚུལ་འདྲ་གི་རེད། གཉིས་ཀ་དམར་པོ་ལབ་འདུག་འདྲ་གི་འདུག་དེ། ཁོ་གཉིས་བསམ་ཚུལ་འདྲ་གི་མི་འདུག་ཁོ་གཉིས་མི་ཡུལ་གཅིག་པ་རེད། མི་ཡུལ་གཅིག་པ་ཡིན་ན་ཁོ་གཉིས་བསམ་ཚུལ་འདྲ་གི་མི་འདུག་བསམ་ཚུལ་འདྲ་གི་རེད། བསམ་ཚུལ་འདྲ་ནི་གྲྭ་པ་ཟེར་འདུག་མ་རེད། ངས་ ཁོང་གི་ག་རེ་གསུངས་མ་རེད་ད་དེ། རྒན་ཁོང་གི་ལབ་ཡ་དེ་ཏག་ཏག་རེད་བསམ་བྱུང་། ཁོང་གི་ལབ་ཡ་དེ་ཁོང་གི་ལས་ཀ་གཅིག་ལས་ན་ལས་ཀ་ལས་ནོ་དེ། མ་རེད་མ་རེད་མ་རེད་མ་རེད། ཡ་གཅིག་གི་ཟེར་ན་འགྲིག་གི་རེད་ཡང་། མ་རེད། ལྟ་བ་ངས་ལབ་གི་མེད་ད། མ་རེད། ཁོས་ལབ་ཡ་དེ་ད་ད་ལབ་ནི་ཟིག་མ་རེད། ད་ང་མ་རེད་མ་རེད་མ་ད་ད་སྡོད་ད། ང་གྲོང་ཁྱེར་ནང་ན་བསྡད་ཡོད་ག་ངས་གྲོང་ཁྱེར་ནང་བསྡད་ན་ངས་འབྲོག་ལས་གི་ལས་ཀ་ངས་ལས་གི་ལས་གི་ཡོད་མ་རེད། ངས་ལབ་ཡ་གི་སྐད་ཆ་དེ་ཡོད་མ་རེད། དེ་འདྲ་ལབ་གི་འདུག་ག་དེ་མ་རེད་ཟེར་ནས་མཁས་པ་ཟིག་གི་ལ་བསམ་བློ་བ་ཟིག་གི་ལ་ལབ་དགོས་ར་མི་ཤེས། བསམ་བློ་མེད་པ་ཟིག་གི་ལ་འབྲོག་པ་ཟིག་གི་ལ་ལབ་ན་དེའི་སྐད་ཆ་དེ་རིན་ཐང་ཡོད་མ་རེད། དགོས་ཡ་ཡོད་མ་རེད། ད་དེའི་སྐད་ཆ་ཏག་ཏག་ལབ་མ་ཚུགས་ན་ཁོ་གི་ལབ་ཡ་དེ་ང་ཁོ་གི་དེ་ཏག་ཏག་ལབ། ཁོང་ལ་ཡ་དངོས་གནས་དྲང་གནས་ཁོང་གཉིས་ལ་ཡ་རིན་མི་འདུག་ཁོང་ལ་ཡ་དེ་རིན་འདུག་ཚེ་དབང་ལགས་ཀྱིས་རྒན་ཁོང་ཡག་པོ་གསུངས་འདུག་ཡང་ནང་དོན་དཔེ་མི་སྲིད་པ་ཡག་པོ་གསུངས་འདུག་ཁོང་གི་རིག་གནས་སྐོར་ནས་གསུངས་སོང་། ང་ཁྱེད་རྒྱན་པོ་དེ་འདྲ་ཡོད་མ་རེད། མ་རེད་མ་རེད། ཁྱེད་ར་དེ་མ་རེད་ད། དེ་འདྲ་ཟིག་ངས་ལབ་གི་མེད། བསམ་བློ་བརྗེ་རེས་རེད་རེད་རེད། མ་རེད། བསམ་བློ་བརྗེ་རེས་རེད་བ། བསམ་པ་རྣམ་དག་རེད། ཁོང་གི་བསམ་པ་རྣམ་དག་རེད། ཁོང་གི་བསམ་པ་རྣམ་དག་རེད། རྣམ་དག་ཡིན་ན་ ཁྱེད་བསམ་པ་ཡང་རྣམ་དག་རེད། འདྲ་གི་མ་རེད།